ད་དེ་ནས་ད་ཁ་སང་འདི་བདེ་བ་ཅན་ཞིང་ཁམས་ལ་ཡ་སྐྱེ་བའི་ཅིག་ག་རེ་ཞུ། རྒྱུ་ཚོགས་སྒྲུབ་པ་ལ་སྒྲུབ་པའི་རྟེན་ཁྱད་པར་ཅན་ག་འདྲ་ཞིག་དགོས་རེད། ད་ལུས་རྟེན་རེད་པ། ཁྱད་པར་ཅན་ག་འདྲ་ཞིག་དགོས་རེད། དེ་ཁ་སང་ཞུས་ཟིན་པ་བྱས། ད་རྡོག་རྡོག་རེད་པ། དེ་ག་རེ་འདུག་ཟེར་ན། སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་གང་ལྟར་རང་བཞིན་གྱིས་དགེ་བ་ལ་དཔེ་བློ་བཀོལ་ཐུབ་པ་རེད་པ། དེ་འདྲ་ཅིག་ཡོད་པ་ཡིན་ན་ད་ཚང་མས་ཨ་ནི་རྒྱུ་ཚོགས་སྒྲུབ་ཐུབ་རེད། ད་དེ་ནས་གསུམ་པ། ཞིང་འདིར་སྐྱེ་བའི་ད་ག་རེ་ཞུ། རྒྱུ་ཚོགས་སྒྲུབ་པའི་དགོས་པ། དེ་ལ་ཡང་ད་ག་རེ་ཟེར་དགོས་རེད་ཟེར་ན། བདེ་བ་ཅན་དུ་ཞིང་ཁམས་ལ་ཡང་སྐྱེ་བའི་ག་རེ་ཞུ། རྒྱུ་རྐྱེན་དེ་ཚོ་ཕར་བསགས་བྱས་སྒྲུབ་པ་ཡིན་ན། ད་སྒྲུབ་པའི་ད་དགོས་པ་རེད་པ་ག་རེ་ཡོད་རེད། ཡིན་གཅིག་མིན་གཅིག་བདེ་བ་ཅན་ཞིང་ཁམས་ལ་ཡང་ཅིག་སྐྱེས་པ་ཡིན་ན། དམིགས་བསལ་ཅིག་ཕན་ཡོན་ཁྱད་པར་ཅན། དགོས་པ་ཁྱད་པར་ཅན་ག་རེ་ཡོད་རེད། བཤད་པ་ཡིན་ན། ད་འོད་མདོ་དང་འཆི་མེད་རྔ་སྒྲ་སོགས་ལས་བདེ་བ་ཅན་དུ་སྐྱེ་བའི་རྒྱུ་ཚོགས་དང་དེར་སྐྱེ་བའི་སྨོན་ལམ་མང་དུ་བཀའ་སྩལ་བ་ནང་བཞིན་འབད་པས་སྒྲུབ་པར་བྱས་ན་དགོས་པ་ཕུན་སུམ་ཚོགས་པ་ཡོད་རེད། དགོས་པ་ཕུན་སུམ་ཚོགས་པ་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་ཨ་ནི་སོ་སོའི་སྐྱེ་བོ་ལམ་ལ་མ་ཞུགས་པའི་གནས་སྐབས་ནས། ད་ངན་སོང་དང་ད་ནང་བཞིན་མི་ཁོམ་པ་ལ་སོགས་པ་དེ་འདྲ་གི་ཅིག་ལོག་པའི་གནས་ལ་ལྟུང་བ་དང་། ད་ནང་བཞིན་ལུས་དང་སེམས་ལ་ཡང་སྡུག་བསྔལ་གྱི་ཚོར་བ་ཅུང་ཟད་ཀྱང་མྱོང་མི་དགོས་པའི་རྣམ་པར་ཐར་པའི་དེ་ཞིང་གི་རྟེན་ཁྱད་པར་ཅན་ཐོབ་པ་ལ་བརྟེན་ནས། དེ་ནས་སྡུག་བསྔལ་དང་ཀུན་འབྱུང་མངོན་གྱུར་བའི་འཚེ་བ་ཡོད་མ་རེད། ད་ནང་བཞིན་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་ཕུན་སུམ་ཚོགས་པའི་ཅིག་ལྟད་མོ་ཚང་མ་ལོ་གཅིག་ཏུ་བསྡུས་པ་ཡིན་ན་ཡང་། ཨ་ནི་ཆ་ཤས་ཙམ་ཡང་འགྲན་དུ་མེད་པའི་རྒྱལ་བ་སྲས་དང་བཅས་པའི་ཅིག་ཆོས་འཆད་ཉན་དང་། དེ་ག་ནང་བཞིན་ཅིག་ཆོ་འཕྲུལ་དང་རྫུ་འཕྲུལ་གྱི་དགའ་སྟོན་གྱི་ལྟད་མོ་དེ་ཚོ་ལ་ཉི་མ་རེ་རེ་བཞིན་དུ་དེ་ཉམས་སུ་ལེན་པའི་ཉམས་སུ་མྱོང་བའི་སྐལ་བ་ཡོད་རེད། ད་ནང་བཞིན་གྱི་ཚོར་བ་བདེ་བ། ད་དེ་རྟེན་མཚུངས་ལྡན་ཡུལ་དང་བཅས་པའི་བདེ་འབྱོར་ཇི་སྙེད་ཅིག་ཡོད་པ་ཐམས་ཅད་ང་རང་ཚོ་ད་ལྟའི་འཇིག་རྟེན་འདི་གི་ཨ་ནི་ཅིག་བདེ་འབྱོར་ཡུད་ཙམ་པ་འདི་ལྟ་བུ་མ་ཡིན་པ། ཇི་སྲིད་བྱང་ཆུབ་སྙིང་པོའི་བར་དུ་མི་བསླུ་ཞིང་རྟག་ཐུབ་པ། ཟེར་ཏེ་ད་ག་དུས་ཡིན་ནའི་ཅིག་བདེ་འབྱོར་དེ་ག་དུས་ཡིན་ནའི་ཚང་ཚང་པ་རབ་ཅིག་དང་ཡོད་ཡོད་པ་རབ་ཅིག་ད་དེ་འདྲ་ཅིག་གི་མི་བསླུ་ཞིང་རྟག་ཐུབ་པ་ལ་སོགས་པ། ད་གང་ལྟར་ཞིང་དེ་སྐྱེ་བའི་རྒྱུ་ཚོགས་གྲུབ་ནས་ཞིང་དེ་སྐྱེ་བའི་དགོས་པ་དང་ཕན་ཡོན་གྲངས་མེད་ཅིག་བཤད་ཡ་ཡོད་རེད། ཡིན་ན་ཡང་དེའི་ནང་ནས་དཔེ་གཙོ་ཆེ་ཤོས་རུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བདེ་བ་ཅན་ཞིང་ཁམས་ལ་སྐྱེ་བའི་རྒྱུ་ཚོགས་སྒྲུབ་པ་དང་། བདེ་བ་ཅན་ཞིང་དུ་སྐྱེ་བའི་རྒྱུ་ཚོགས་ལ་བརྟེན་ནས་ཞིང་དེར་སྐྱེ་བའི་དགོས་པའི་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། གལ་སྲིད་བདེ་བ་ཅན་ཞིང་ཁམས་ལ་ཡང་ང་ཚོས་སྐྱེ་བ་ལེགས་པར་འཛིན་ནུས་པ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྒྲུབ་པའི་ཕྱི་ནང་གི་འགལ་རྐྱེན་ཉུང་བ་དང་། ཕྱི་ནང་གི་མཐུན་རྐྱེན་ཕུལ་དུ་བྱུང་བ་ཤིན་ཏུ་མང་བའི་སྟོབས་ཀྱིས། དེ་ནས་འཇིག་རྟེན་གྱི་ཁམས་གཞན་དང་། ད་ག་ནང་བཞིན་ཅིག་ལྷ་དང་མི་ཡི་གི་ལུས་རྟེན་གཞན་ལ་མ་སྐྱེས་པའི་གི་ག་རེ་ད། ཡོན་ཏན་དེ་ཚོ་སྐྱེ་བ་དང་། སྐྱེས་པ་དེ་དག་ཐམས་ཅད་ཀྱང་མི་ཉམས་ཤིང་གོང་ནས་གོང་འཕེལ་དུ་འགྲོ་བ། ཤིན་ཏུ་མྱུར་བ། རྒྱ་ཆེ་བ་ཡིན་པ་རེད་གསུངས་རེད། ད་དེ་ལ་ཡང་ཨ་ནི་དཔེར་ན་ཕྱི་ནང་གི་འགལ་རྐྱེན་ཉུང་བ། མཐུན་རྐྱེན་མང་བ་གསུང་དུས་ཙང་ག་རེ་ཟེར་ན། ད་དཔེར་ན་ ཕྱི་ཡི་འགལ་རྐྱེན་ག་རེ་ག་རེ་ཡོད་རེད། ནང་གི་འགལ་རྐྱེན། དཔེར་ན་ད་ལམ་སྒྲུབ་པ་ལ་ཕྱི་ནང་གི་འགལ་རྐྱེན་མང་པོ་ཅིག་ཡོད་རེད་པ། ཕྱི་ཡི་བར་ཆད་ཕྱི་རུ་བཟོས། ནང་གི་བར་ཆད་ནང་དུ་བཟོས་ཅེས་ང་ཚོ་བར་ཆད་ལམ་སེལ་ནང་གསུངས་པ་ནང་བཞིན་དེ་ལྟར་ཕྱི་ནང་གི་འགལ་རྐྱེན་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ཕྱི་ཡི་འགལ་རྐྱེན་དཔེ་མཚོན་ཞུས་པ་ཡིན་ན། སངས་རྒྱས་ཀྱི་ཞིང་ཁམས་བདེ་བ་ཅན་ལ་ཡང་ལམ་སྒྲུབ་པའི་འགལ་རྐྱེན། ནང་ལུས་ལ་བརྟེན་པ། ད་དཔེར་ན་ནང་ལུས་ལ་བརྟེན་པའི་ཅིག་ག་རེ་རེད། འགལ་རྐྱེན་ལ་ཆ་བཞག་པ་ཡིན་ན་ཡང་དཔེར་ན་ང་ཚོ་གཟུགས་པོ་རྒན་གོག་ཆགས་འགྲོ་ཡ། གཟུགས་པོ་རྒུད་འགྲོ་ཡ། ཨ་ནི་གཟུགས་པོ་འབྱུང་བ་དེ་ཚོ་རྒུད་འགྲོ་དུས་ཙང་ནས་འབྱུང་བ་རྒུད་པ་ལ་བརྟེན་ནས་ཨ་ནི་ནད་ན་ཚ་མང་པོ་ཡོང་བསྡད་ཡ། མཐར་ཨ་ནི་སྲོག་གི་དབང་པོ་འགགས་ནས་འཆི་འགྲོ་ཡ། ད་ག་ནང་བཞིན་ཅིག་གསོན་པའི་གནས་སྐབས་ལ་ཡང་དབུལ་ཞིང་ཕོངས་པའི་སྡུག་བསྔལ་མང་པོ་ཡོང་བསྡད་ཡ། ད་ག་ནང་བཞིན་ལུས་པོ་ལ་ཡང་ཨ་ནི་ག་རེ་ཞུ་ཅིག་གཟུགས་པོ་ཡག་པོ་ཡོང་ཡ། ཨ་ནི་ཅིག་གཟུགས་པོ་ནད་མེད་ཡོང་ཡ། དེ་འདྲས་ཀྱི་ཨ་ནི་ལུས་གསོ་སྐྱོང་གི་བྲེལ་བ་ཞེ་པོ་ཅིག་ཡོང་བསྡད་ཡ། ད་ག་ནང་བཞིན་སོ་སོའི་གི་བསྡད་སའི་ཅིག་གནས་དང་ད་ག་ནང་བཞིན་སོ་སོའི་དགའ་ཉེ་སྤུན་གྲོགས་དེ་ཚོ་ལ་ཡང་འཚོ་སྐྱོང་གི་ལ་སོགས་པའི་ད་དཀའ་ངལ་མང་པོ་ཅིག་ཡོང་བསྡད་ཡ། ད་དེ་ཚོ་བདེ་བ་ཅན་ཞིང་ཁམས་ལ་ཡོད་མ་རེད། ད་ག་ནང་བཞིན་སེམས་ལ་བརྟེན་པའི་འགལ་རྐྱེན། ཅིག་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་མངོན་དུ་གྱུར་ནས་པའི་གང་ཟག་གི་བདག་འཛིན་མངོན་གྱུར་རགས་པ་ཅིག་ག་རེ་མངོན་དུ་གྱུར་ཡ་འདྲ་པོ་དང་། ད་ག་ནང་བཞིན་རང་གི་ཅིག་ག་རེ་ཞུ་བསྡད་སའི་གནས་དང་། ད་ག་ནང་བཞིན་ལུས་དང་གྲོགས་པོ་སོགས་ལ་ཡང་ཨ་ནི་ཅིག་འཛིན་པ་ཤུགས་ཆེན་པོ་ཡོང་བསྡད་ཡ། ད་ག་ནང་བཞིན་ཅིག་ང་དང་བདག་བྱས་བྱས་ཅིག་ག་རེ་ཞུ་ཕྱོགས་རིས་ཕྱེ་ནས་ད་དེ་ནས་ག་རེ་ཞུ་ཕྱོགས་རིས་ཕྱེ་བའི་ཨ་ནི་ཅིག་འདུ་ཤེས་ཆེན་པོ་ཡོང་བསྡད་ཡ། ད་ག་ནང་བཞིན་ཅིག་ལས་འབྲས་ལ་སྐུར་བ་འདེབས་པ་ལ་སོགས་པའི་ལོག་ལྟ་དང་། ད་ག་ནང་བཞིན་གཞན་ལ་འཚེ་བའི་བསམ་པ་དང་། ད་འདོད་ཆགས་ལ་སོགས་པའི་ཉོན་མོངས་པ་མངོན་གྱུར། ད་ག་ནང་བཞིན་ཅིག་ཚེ་སྔ་ཕྱི་དང་གཞན་གྱི་སེམས་ལ་སོགས་པ་ད་མི་ཤེས་པའི་རྨོངས་པ་ལ་སོགས་པ་དེ་དག་ཐམས་ཅད་ད་སེམས་ཀྱི་རྒུད་པ་ཡིན་པ་རེད། སེམས་ཀྱི་བར་ཆད་ཕལ་ཆེ་བ་དེ་དེ་འདྲའི་མངོན་གྱུར་རགས་པ་དེ་ཚོ་བདེ་བ་ཅན་ཞིང་ཁམས་ལ་ཡང་མེད་པ་རེད། ད་ལུས་སེམས་གཉིས་ཀ་ལ་བརྟེན་པ། ད་ལུས་ལ་བརྟེན་པ་སེམས་ལ་བརྟེན་པ་བཅས་ལུས་སེམས་གཉིས་ཀ་ལ་བརྟེན་པ་ད་ཏིང་ངེ་འཛིན་གྱི་སྒྲིབ་པ་ལྔ་གསུངས་འདུག་བ། ཏིང་ངེ་འཛིན་གྱི་སྒྲིབ་པ་ལྔ་གསུངས་དུས་ཙང་ནས་ཕལ་ཆེར་རྒོད་འགྱོད་གཉིས། དེ་ནས་བྱིང་རྨུགས་གཉིས། ད་ག་ནང་བཞིན་འདོད་པ་ལ་འདུན་པ་ཡིད་མི་བདེ་བ་ཟེར་བ། ད་དེ་འདྲ་གི་ཏིང་ངེ་འཛིན་གྱི་སྒྲུབ་པ་ལ་ཡང་སྒྲིབ་པའི་སྒྲིབ་པ་ལྔ་པོ་དེ་ག་དེ་ལ་སོགས་པའི་ཅིག་ལུས་དང་སེམས་ཀྱི་གནས་ངན་ལེན། ལུས་དང་སེམས་པའི་ཅིག་དགེ་བ་ལ་བཀོལ་དུ་མི་བཏུབ་པ། ལུས་དང་སེམས་པའི་ག་རེ་ཞུ་ཅིག་གྱོང་པོ་རུ་ཆགས་བསྡད་ཡ། ད་དེ་ག་དེ་དང་། ད་ག་ནང་བཞིན་ངན་འགྲོར་འཕེན་བྱེད་ཀྱི་ལས་ལ་སོགས་པ། སྒོ་གསུམ་གྱི་སྡིག་པ་མི་དགེ་བའི་ལས། སྔར་བསགས་པ་དང་སྔར་མ་བསགས་པ། སྔར་བསགས་པ་སྨིན་པ་དང་སྔར་མ་བསགས་པ་གསར་དུ་གསོག་པ་མེད་པ་ལ་སོགས་པ་དང་མདོར་ན་ཐར་པའི་ལམ་སྒྲུབ་པའི་ནང་གི་འགལ་རྐྱེན་དེ་ཚོ་བདེ་བ་ཅན་ཞིང་ཁམས་ལ་ཧ་ཅང་གི་ཉུང་ཉུང་ཡིན་པ་རེད། དེ་ནས་ད་ཕྱི་ཡི་འགལ་རྐྱེན་ལ་དཔེར་ན་ད་ཅིག་མེ་དང་ཆུ་དང་དུག་དང་མཚོན་ཆ་ལ་སོགས་པའི་ཅིག་སེམས་མེད་ཀྱི་འབྱུང་བའི་གནོད་པ་དང་། ད་ག་ནང་བཞིན་གནོད་སྦྱིན་དང་སྲིན་པོ་དང་དུག་སྦྲུལ་དང་གཅན་གཟན་དང་དགྲ་དང་རྐུན་མ་ལ་སོགས་པ་སེམས་ལྡན་གྱི་གནོད་པ་དང་། ད་ག་ནང་བཞིན་བཤེས་གཉེན་ངན་པ་དང་གྲོགས་ངན་པ་དང་། ད་ག་ནང་བཞིན་ཅིག་གཟུགས་སྒྲ་དྲི་རོ་རེག་བྱ། ད་ག་ནང་བཞིན་ཅིག་མདོར་ན་མི་དགེ་བའི་སེམས་སྐྱེ་བ་དང་འཕེལ་བར་བྱེད་པའི་དམིགས་རྐྱེན་མེད་པ་ལ་སོགས་པ། དེ་འདྲའི་གི་ཕྱི་ཡུལ་གྱི་འགལ་རྐྱེན་ཡིན་ན་ཤིན་ཏུ་ཉུང་ཉུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་འགལ་རྐྱེན། ཕྱི་ནང་གི་འགལ་རྐྱེན་ཉུང་ཞིང་། ད་མཐུན་རྐྱེན་མང་བ་གསུངས་དུས་ཙང་ནས་བདེ་བ་ཅན་གྱི་ཞིང་ཁམས་དེ་ལ་ཡང་ལམ་སྒྲུབ་པའི་ནང་གི་མཐུན་རྐྱེན་ལ་འཇིག་རྟེན་གྱི་ཁམས་གཞན་དག་ལ་ཡང་ཅིག་སྐྱེ་བ་ལེན་ནས་ལམ་སྒྲུབ་པ་སོ་སོས་ད་འདི་ནི་འདོད་ན་མ་གཏོགས་པའི་གཞན་ཅིག་སྐྱེ་བ་གཅིག་གིས་ཐོགས་པའི་བྱང་ཆུབ་སེམས་དཔའི་ས་མ་ཐོབ་ཀྱི་བར་དུ། ད་མདོར་ན་ཅིག་ས་བཅུའི་ཅིག་རྒྱུན་མཐའ་པ་སོགས་པར་བ་ད་འདི་འདྲ་རུ་ཅིག་མ་ཐོབ་ཀྱི་བར་དུ། དེ་ནས་དབང་མེད་དུ་འཆི་མི་དགོས་པ། རང་དབང་མེད་པ་བྱས་བྱས་ཤི་མི་དགོས་པ། ཚེ་ཡི་ཚད་ལ་དེ་ནས་པའི་ཁར་ཤོ་ཡ། ཚད་མ་མཆིས་པ་དང་ཅིག་དེ་འདྲའི་ཚེ་རིང་བ་ཕུན་སུམ་ཚོགས་པ་དང་། དེ་ནས་རྫུ་འཕྲུལ་དང་མངོན་ཤེས་དང་སྤྱན། རྫུ་འཕྲུལ་དང་མངོན་ཤེས་དང་སྤྱན་ལ་སོགས་པའི་ད་ཡོན་ཏན་དེ་དག་ཐམས་ཅད་ཐོབ་པ་དང་། དཔེར་ན་སྔ་དྲོ་གཅིག་གི་ཆ་ལ་ཡང་། ཅིག་ཕྱོགས་བཅུའི་སངས་རྒྱས་གྲངས་མེད་པ་ལ་ཡང་མཆོད་པ་ཕུལ། དེའི་རྩ་དྲུང་ནས་ནི་གདམས་ངག་ཞུ། ད་ག་ནང་བཞིན་ཅིག་སངས་རྒྱས་ཀྱི་ཞིང་གྲངས་མེད་པ་ལ་ཡང་གྲངས་མེད་པ་ལ་ཅིག་ཟས་དང་གོས་དང་གནས་དང་ཁང་པ་ལ་སོགས་པའི་ཅིག་འོ་རེད་ད། དེ་འདྲ་ཟེར་མི་འདུག་བདེ་བ་ཅན་ཞིང་ཁམས་ལ་ཡང་། དེ་ནས་ཟས་དང་གོས་དང་གནས་ཁང་ལ་སོགས་པའི་ལོངས་སྤྱོད་ཐམས་ཅད་སོ་སོའི་བསམ་པ་ཙམ་གྱིས་ཐོགས་པ་མེད་པ་ཅིག་གང་འདོད་མཆོད་སྤྲིན་ལག་པའི་མཐིལ་ནས་འབྱུང་གསུངས་པ་ནང་བཞིན་བསམ་པ་ཙམ་གྱིས་ཐོགས་པ་མེད་པ་འབྱུང་གི་རེད། ད་དེ་དག་ཐམས་ཅད་ཀྱང་ཅིག་ཉོན་མོངས་པ་སྐྱེ་བའི་གྲོགས་སུ་མི་འགྱུར་བ། དམ་པའི་ཆོས་ཀྱི་རོ་ཕུན་སུམ་ཚོགས་པ་མྱོང་བའི་གར་ཤོག་ཅིག་གར་བའི་གྲོགས་སུ་འགྱུར་བ། དཔེར་ན་ཅིག་བསམ་གཏན་གསུམ་པའི་ཚོར་བ་བདེ་བ་ཁོ་ན། བདེ་བ་ཁོ་ན་དང་ལྡན་པ་ལྟ་བུ་རེད། ད་ག་ནང་བཞིན་ཅིག་མི་རྟག་པ་དང་སྡུག་བསྔལ་བ་དང་ཡིད་ཅིག་མི་རྟག་སྡུག་བསྔལ་སྟོང་བདག་མེད་ལ་སོགས་པའི་དེ་འདྲ་གི་ཅིག་དམ་པའི་ཆོས་ཀྱི་གར་ཤོག་ཡ་ད། ཆོས་ཀྱི་བསམ་པ་ཟེར་བ་རེད། ད་ག་རེ་ཆོས་ཀྱི་རྟོགས་པ་དེ་ཚོ་ཡིན་ན་ཡང་འབད་མེད་དུ་ད་ངང་གིས་རྒྱུད་ལ་སྐྱེ་བ་དང་། དེ་ནས་ཐམས་ཅད་ཀྱང་ཅིག་སྐྱེས་བུ་ཆེན་པོ་དཔེར་ན་ཅིག་སངས་རྒྱས་བཅོམ་ལྡན་འདས་དང་ཡང་ན་འཁོར་ལོས་སྒྱུར་བ་ལྟ་བུའི་ཅིག་མཚན་32དང་ལྡན་པ་ལ་སོགས་པ། ད་མདོར་ན་གང་ཟག་རང་གི་ངོས་ནས་ཡིན་ན་ཡང་ལམ་སྒྲུབ་པའི་མཐུན་རྐྱེན་ཤིན་ཏུ་མང་པོ་རེད། ད་ག་ནང་བཞིན་ཕྱི་ཡི་མཐུན་རྐྱེན་ཡིན་ན་ཡང་ད་ག་རེ་དེ་བས་ཀྱང་གི་བཤད་མ་དགོས་པ། རྒྱལ་བ་འོད་དཔག་མེད་དང་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ་ལ་སོགས་པ་ཞིང་དེ་ལ་ཡང་རྒྱུན་དུ་ཞུགས་ནས། ཨ་ནི་བྱང་ཆུབ་སེམས་དཔའ་དང་ཉན་ཐོས་དགྲ་བཅོམ་དང་། ད་ག་ནང་བཞིན་ཕྱོགས་བཅུའི་ཞིང་ཁམས་ནས་ཉི་མ་རེ་རེ་བཞིན་དུ་ཆོས་ཞུ་གར་ཡོང་མཁན་གྱི་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པའི་འཁོར་ཚོགས་དཔེར་ན་ཅིག་སའི་སྟེང་གི་བྱེ་མའི་གྲངས་ནང་བཞིན་མང་པོ་ཞེ་པོ་ཅིག་གར་ཤོག་ཡ་དེ་བཞུགས་བཞུགས་པ། ཨ་ནི་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བསྐོར་བར་ཅིག་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ད་བོད་ཕྱིའི་མཐུན་རྐྱེན་གར་ཤོག་ཡ་འབད་མེད་དུ་ཡོང་བསྡད་ཡ་རེད་པ། དེ་འདྲ་རེད་འདུག་ག། ད་ག་ནང་བཞིན་ཞིང་དེ་ལ་ཡ་བདེ་བ་ཅན་ཞིང་ཁམས་དེ་ལ་ཡ་ཨ་ནི་ཅིག་བྱ་དང་ཆུ་ལ་སོགས་པ་དེ་དག་ཐམས་ཅད་ཀྱང་ཨ་ནི་ཅིག་ང་ཚོ་ཕལ་པའི་བྱ་དང་ཅིག་ཕལ་པའི་ཆུ་ལྟ་བུ་མ་ཡིན་པ་དེ་དག་ལས་ཀྱང་མི་རྟག་པ་དང་ཞི་བ་དང་བདག་མེད་པ་ལ་སོགས་པ་དམ་པའི་ཆོས་ཀྱི་སྒྲ་འབྱུང་བ་དང་། དེ་གདམས་ངག་སྟོན་པ། ད་ག་ནང་བཞིན། ཅིག་བདེ་བ་ཅན་ཞིང་ཁམས་ཀྱི་ཞིང་ལ་ཡོད་པའི་ཅིག་ལྗོན་ཤིང་དང་། ཨ་ནི་ཅིག་པདྨའི་ཚལ་དང་། ཨ་ནི་ཅིག་ཁང་བཟང་དང་ལྷ་ཡི་བུ་མོ་ལ་སོགས་པ་དེ་དག་ཐམས་ཅད་ཀྱིས་ཀྱང་ཅིག་ཉོན་མོངས་དང་རྣམ་གཡེང་གི་རྐྱེན་མི་བྱེད་པ། ཏིང་ངེ་འཛིན་དང་ཤེས་རབ་དང་དད་པ་དང་གཏོང་བ་དང་ཅིག་སངས་རྒྱས་རྗེས་སུ་དྲན་པ། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ་ལ་སོགས་པའི་ཅིག་དཀར་པོ་དགེ་བའི་བློ་དང་། ཅིག་ལམ་གྱི་བློ་དང་ཟབ་པ་དང་རྒྱ་ཆེ་བའི་ཅིག་ཆོས་རྒྱུད་ལ་སྐྱེ་བར་བྱེད་པའི་ རྒྱུ་དང་དམིགས་རྐྱེན་བྱེད་ཀྱི་རེད་གསུངས་རེད། དེ་འདྲ་ཡིན་དུས་ཙང་ནས་ཕྱི་རོལ་ཡུལ་གྱི་ངོས་ནས་ཡིན་པ་ཡིན་ན་ཡང་ལམ་སྒྲུབ་པའི་མཐུན་རྐྱེན་ཁོ་རང་ཕུན་སུམ་ཚོགས་པ་གྲངས་མེད་པ་ཅིག་ཡོད་བསྡད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་དེ་འདྲ་བའི་ཅིག་ཕྱི་དང་ནང་གི་མཐུན་རྐྱེན་རླབས་པོ་ཆེ་ཡོད་པ་ཅིག་ལ་བརྟེན་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གྱི་ཡོན་ཏན་དེ་དག་ཐམས་ཅད་ཀྱང་ཨ་ནི་ཞིང་ཁམས་གཞན་དང་མི་འདྲ་བ་ཆེས་ཟབ་པ་དང་ཆེས་རྒྱ་ཆེ་བ་དང་ཆེས་མྱུར་བ་ལ་སོགས་པའི་ག་རེ་ཞུ་དགོས་རེད་ད། ཁྱད་པར་ཆེན་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་དེ་དག་ཐམས་ཅད་ཀྱང་དེ་ནི་ག་རེ་ཞུ་དགོས་རེད་ཅེས་དཔེར་ན་ད་དེ་དག་ཡིན་པ་ཡང་ད་དཔེར་ན་ལུང་དཔེར་ན་མདོ་ལུང་གིས་གྲུབ་པ་ཡིན་པ་ཡིན་ན་ད་འོད་དཔག་མེད་ཀྱིས་ཞིང་བཀོད་པའི་མདོ་ལས། ཀུན་དགའ་བོ་དེ་ན་སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པའི་ཚོར་བའི་སྒྲ་ཡང་མེད་ལ། སྡུག་བསྔལ་དང་སྡུག་བསྔལ་གྱི་སྒྲ་ལྟ་ག་ལ་ཡོད། འོད་མདོ་ལས་ད་དེ་འདྲ་གསུངས་ཡོད། དེ་ལ་ག་རེ་ཞུ་དགོས་རེད་ཟེར་ན། ད་བདེ་བ་ཅན་ཞིང་ཁམས་དེ་ལ་ཡང་ཨ་ནི་ཅིག་གིས་ཕོངས་པ་དང་རྒུད་པ་ལ་སོགས་པའི་གཞི་ལས་བྱུང་བའི་སྡུག་བསྔལ་ཡོད་མ་རེད། ད་ང་ཚོས་དུས་རྒྱུན་འཛམ་བུ་གླིང་འདི་ལ་ཡང་ཡོད་བསྡད་པའི་ཅིག་སྡུག་བསྔལ་མང་ཆེ་དེ་ཅིག་ཡང་ན་ཅིག་རང་ལ་མེད་པའི་སྡུག་བསྔལ། ཡང་ན་རང་ལ་ཅིག་ག་རེ་ཞུ་དགོས་རེད། ཡོད་པ་ཡིན་ན་ཡང་དེ་ལ་ཅིག་དཀའ་ངལ་རབ་འཕྲད་བྱས་དེ་འདྲའི་ཐོག་ནས་ཅིག་ག་རེ་ཞུ་དགོས་རེད། སྡུག་བསྔལ་བྱུང་བསྡད་པ་རེད་བ། ད་མདོར་ན་ད་ཕོངས་ཤིང་རྒུད་པ་ལས་བྱུང་བའི་གཞི་རྩ་རུ་དེ་ཕོངས་ཤིང་རྒུད་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་སྡུག་བསྔལ་མང་པོ་ཡོང་བསྡད་ཡ། ཅིག་ངུ་འབོད་མང་པོ་བྱས། ད་ག་རེ་ཞུ་དགོས་རེད། མིག་ཆུ་བཏང་དགོས་ཡ། ངུ་འབོད་བྱེད་དགོས་ཡ་རེད་བ། དེ་འདྲ་ཅིག་རེད་འདུག་བ། ད་ནང་བཞིན་ད་འོད་མདོ་ལས་གཞན་ཡང་། ད་ཀུན་དགའ་བོ་འཇིག་རྟེན་གྱི་ཁམས་བདེ་བ་ཅན་དེ་སེམས་ཅན་གང་དག་སྐྱེས་པ་ཞེས་པ་ནས་ལོངས་སྤྱོད་དང་ཡོངས་སུ་སྤྱད་པ་དེ་ལྟ་བུ་ཐམས་ཅད་དང་ལྡན་ཏེ། དཔེར་ན་གཞན་འཕྲུལ་དབང་བྱེད་ཀྱི་ལྷ་རྣམས་དང་འདྲའོ། ཀུན་དགའ་བོ་འཇིག་རྟེན་གྱི་ཁམས་བདེ་བ་ཅན་གྱི་སེམས་ཅན་དག་ཁམ་གྱི་ཟས་རགས་པའི་ཁ་ཟས་མི་ཡི་ཟས་ཁ་ཟས་རྣམ་པ་ཇི་ལྟ་བུ་འདོད་པ་རྣམ་པ་དེ་ལྟ་བུ་འབྱོར་བ་ཉིད་དུ་ཤེས་ཏེ་ལུས་ཚིམ་པར་འགྱུར། གཟུགས་ཚིམ་པར་འགྱུར་རོ། དེ་དག་ཀྱང་ལུས་ལ་འཇུག་པར་མི་བྱེད་དོ། ཞེས་དང་། བཅོམ་ལྡན་འདས་གལ་ཏེ་བདག་གིས་སངས་རྒྱས་ཀྱི་ཞིང་འདིར་སེམས་ཅན་གང་དག་སྐྱེས་པར་གྱུར་པ་དེ་ཐམས་ཅད་ཀྱང་ཐ་ན་རང་གི་ལུས་ལ་ཡོངས་སུ་འཛིན་པའི་འདུ་ཤེས་འགའ་ཞིག་སྐྱེས་ན་ཡང་། དེ་སྲིད་དུ་བདག་བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་མི་བགྱིའོ་ཞེས་དང་། སངས་རྒྱས་ཀྱི་ཞིང་དེ་ན་སེམས་ཅན་གང་དག་ཡོངས་སུ་འཛིན་པའི་འདུ་ཤེས་འགའ་ཡང་མི་སྐྱེད་དེ་ཞེས་པ་ནས། དེར་སྐྱེས་པ་དེ་དག་ཐམས་ཅད་ལ་གཞན་གྱི་འདུ་ཤེས་མེད། རང་གི་འདུ་ཤེས་མེད། བདག་གི་འདུ་ཤེས་མེད། འཐབ་པ་མེད། རྩོད་པ་མེད། མི་མཐུན་པ་མེད། མི་མཉམ་པའི་སེམས་མེད་པ་ཞེས་པ་དང་། དེ་དག་ནི་སེམས་ཅན་ཐམས་ཅད་ལ་སེམས་མཉམ་པ་དང་ཀུན་དགའ་བོ། འཇིག་རྟེན་གྱི་ཁམས་བདེ་བ་ཅན་ན་མི་དགེ་བའི་མིང་ཡང་མེད་དོ། སྒྲིབ་པའི་སྒྲ་ཡང་མེད་དོ་ཞེས་དང་། གལ་ཏེ་བདག་གིས་སངས་རྒྱས་ཀྱི་ཞིང་འདིར་སེམས་ཅན་གང་དག་སྐྱེས་པར་གྱུར་པ་དེ་ཐམས་ཅད་ཀྱང་གལ་ཏེ་ཐ་ན་སེམས་ཀྱི་སྐད་ཅིག་གིས་ཐང་ཅིག་ལ་སངས་རྒྱས་ཀྱི་ཞིང་བྱེ་བ་ཁྲག་ཁྲིག་བརྒྱ་སྟོང་འདའ་བའི་རྫུ་འཕྲུལ་ལ་དབང་བ་དམ་པའི་ཕ་རོལ་ཏུ་སོན་པ་མ་གྱུར་པ་དེ་སྲིད་དུ་ཞེས་དང་། ད་གང་ལྟར་འདི་ནི་མར་ལུང་མང་པོ་ཞུ་ཞུ་འདུག་ད་མདོར་ན་དོན་དག་རྡོག་རྡོག་དེ་ད་གིན་ངས་ཞུས་བཞག་པ་དེ་ཚོ་རེད་ཤག་ད་མདོར་ན། སངས་རྒྱས་ཞིང་བདེ་བ་ཅན་གྱི་ཞིང་དེར་སྐྱེ་བའི་དགེ་བའི་རྩ་བ་བསགས་དགོས་པའི་དགོས་པའམ་རྒྱུ་མཚན་དེ་ག་རེ་ཟེར་ན། རྒྱལ་བ་འོད་དཔག་མེད་དང་རྒྱལ་སྲས་ཐུ་བོ་ལ་སོགས་པ་དེ་དག་ཐམས་ཅད་དགེ་བའི་བཤེས་གཉེན་རླབས་པོ་ཆེའི་མགོན་དེ་དག་དང་མཇལ་ནས། དགེ་བའི་བཤེས་གཉེན་ལྟ་བུ་ག་རེ་ཞུ་སངས་རྒྱས་དངོས་དང་བྱང་ཆུབ་སེམས་དཔའ་དངོས་དང་ཞལ་མཇལ་ནས། ད་ས་དང་ལམ་གྱི་ཡོན་ཏན་རྣམས་ཕན་ཚུན་འགྲན་པ་བཞིན་དུ་དེ་གོང་འཕེལ་དུ་འགྲོ་གི་ཡོད་པ་ཡིན་གསུངས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ག་རེ་ཞུ་དགོས་པ་རྒྱུ་མཚན་དེ་ལྟ་བུ་དང་ལྡན་དུ་ཡོད་རེད།